ཨ་ནི་ད་རེས་སྨོན་ལམ་གྱི་ཉིན་མཐའ་མ་འདི་ལ་ཡ་ཨ་ནི་ད་ནམ་རྒྱུན་ཅིག་དམིགས་བསལ་བཀའ་སློབ་ཟེར་ཡ་རུ་ཅིག་དེ་འདྲ་ཅིག་འགྲོ་སྟངས་རུ་ཅིག་ཡོང་གི་ཡོད་རེད། ད་ཡིན་ནའི་དེ་རིང་འདི་དམིགས་བསལ་ངས་ཞུ་དགོས་ཞུ་ཡ་རུ་ད་གང་ཡང་མི་འདུག་ཡིན་པས་ན་ཡང་ད་ཅིག་ཚང་མ་ལོ་ལས་ཅིག་པ་གར་སེ་ཉོན་ཁ་ཤོ་ད་བ། སྐུལ་མ་འདྲ་བོ་ཞུ་ཡ་ཅིག་ག་རེ་ཆགས་བསྡད་འདུག་ཟེར་ན། ད་ང་ཚོ་བཀའ་བརྒྱུད་སྨོན་ལམ་འདི་2004ནས་བྱས་རྗེས་ངས་ད་དངོས་སུ་ལྟ་རྟོག་རུ་བྱས་བྱས། ད་ལྟ་བར་དུ་ལོ་10ལྷག་ཙམ་འགྲོ་བསྡད་འདུག་དེའི་ནང་ལོགས་ལ་ཡ་ད་ནི་ཕྱོགས་མང་པོ་ཅིག་ལ་འགྱུར་བ་ཕྱིན་ཡོད་རེད། དེའི་ནང་ནས་ད་མང་པོ་ཅིག་བཟང་ཕྱོགས་ཀྱི་འགྱུར་བ། ལེགས་པའི་ཆ་ལ་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད་བསམ་དྲན་གྱི་འདུག་དེའི་ནང་ནས་གལ་ཆེ་ཤོས་ཅིག་ངས་ག་རེ་བརྩི་ཡོད་ཟེར་ན། ཨ་ནི་གྲྭ་བཙུན་ཚོ་གི་ཅིག་ཀུན་སྤྱོད། ད་སྤྱོད་ལམ་དང་ཀུན་སྤྱོད་གོང་འཕེལ་གཏོང་ཡག་ལྷག་པར་དུ་ཅིག་དམ་ཆོས་འདུལ་བའི་གི་ཨ་ནི་ཉམས་ལེན་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་ལག་བསྟར་བྱེད་ཐུབ་ཡག་ཅིག་དང་གོ་རྟོགས་སྤེལ་ཐུབ་ཡག་ཅིག་དེའི་ཐོག་ལ་ང་ཚོས་ལས་ཀ་མང་པོ་བྱས་ཡོད་རེད། ད་དེ་འདྲའི་མང་དེ་བྱེད་དགོས་ཡག་གི་རྒྱུ་མཚན་གཅིག་ག་རེ་ཆགས་བསྡད་ཀྱི་ཡོད་ཞུས་པ་ཡིན་ན་ང་ཚོ་ཚང་མས་མཁྱེན་གསལ་རེད། ང་ཚོ་ད་བོད་དང་ད་ནང་བཞིན་རྒྱ་གར་བལ་ཡུལ་འབྲུག་ཚུན་ཆད་ལ་ང་ཚོ་ཅིག་གྲྭ་པ་བཟོ་མཁན་བཙུན་མ་བཟོ་མཁན་ད་མང་པོ་ཡོད་རེད། ཡིན་ན་ཡང་ཅིག་གྲྭ་པ་བཟོ་མཁན་བཙུན་མ་བཟོ་མཁན་དེ་ཚོས་དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོ་ཅིག་གྲྭ་པ་བཟོ་ཡག་དང་བཙུན་མ་བཟོ་ཡག་དེ་མགོ་ཡག་པོ་ཅིག་ཚོས་ནས་བཟོ་མ་རེད་པ། ད་ཅིག་གྲྭ་པ་ཟེར་ཡག་དེ་ག་འདྲས་ཡིན་པ། བཙུན་མ་ཟེར་ཡག་ག་འདྲས་ཡིན་པ། ད་ནང་བཞིན་གྱི་གྲྭ་པ་བཟོས་ཚར་བའི་རྗེས་ལ་ཡང་ཅིག་སོ་སོའི་གི་ཅིག་གྲྭ་པའི་གི་སྡོམ་པ་སྲུང་བྱ་ག་འདྲ་ག་འདྲ་ཡིན་པ་དེ་མགོ་ཚོས་མཁན་དེ་ཞེ་དྲག་མང་པོ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཅིག་གྲྭ་པ་ཟེར་ཡག་དེ་ཅིག་མིང་ཙམ་ཞིག་མ་ཡིན་པར་དོན་དངོས་ཀྱི་ཐོག་ལ་ཡང་ད་ཅིག་གྲྭ་བཙུན་ཟེར་ཡག་དེ་མིང་དོན་མཚུངས་པ་ཅིག་ཡོང་བར་བྱས་པ་ལ་སྔོན་ལ་ཅིག་སོ་སོའི་གི་ག་རེ་ཞུ་གྲྭ་པ་ཟེར་ཡག་དེ་ག་འདྲ་རབ་ཏུ་བྱུང་བ་ཟེར་ཡག་དེ་ནང་དོན་ག་འདྲ་ཡིན་པ་རེད་པ། ད་དེའི་གི་སྐོར་ལ་ངོ་སྤྲོད་ཅིག་ཡོང་དགོས། ངོ་སྤྲོད་ཅིག་མ་བྱས་རང་བྱས་ཆགས་བསྡད་འདུག་ལྷག་པར་དུ་དེ་ནས་ཅིག་རབ་ཏུ་བྱུང་བ་ཟེར་ན་འདྲ་འདུག་དམ་ཆོས་འདུལ་བའི་བསླབ་པ་ཟེར་ཡག་དེ་ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཅིག་ཨོ་ད་གྲྭ་པ་ཟེར་ཡག་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་སྤྱིར་བཏང་གི་མི་ཕལ་པ་ཚོས་བྱེད་ཆོག་ཡག་མང་པོ་ཅིག་བྱེད་ཆོག་གི་ཡོད་མ་རེད་ཟེར་ཡག་རུ་ཅིག་འདི་བྱེད་ཆོག་གི་མ་རེད། ཕ་གི་བྱེད་ཆོག་གི་མ་རེད་ཟེར་ཡག་ཅིག་མི་ཆོག་པ་མང་པོ་ཅིག་བཤད་བསྡད་ཡག་རུ་ཅིག་དེ་འདྲ་ཅིག་གི་ཁྲིམས་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་དྲང་གནས་ད་རབ་ཏུ་བྱུང་བའི་སྡོམ་པ་ཟེར་ཡག་དེ་དེ་ཁྲིམས་ཙམ་ཞིག་ཆོག་མི་ཆོག་ཟེར་ཡག་གཅིག་པུ་མ་ཡིན་པ། དེ་ལས་ཀྱང་གལ་ཆེ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན། ཐར་འདོད་ཐར་པ་དོན་གཉེར། ངེས་འབྱུང་གི་བསམ་པ་ཟེར་ཡག་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ངེས་འབྱུང་གི་བསམ་པ་ཟེར་ཡག་དེ་ཡང་དངོས་གནས་དྲང་གནས་བྱས་པ་ཡིན་ན་ཅིག་བསམ་པ་བཅོས་མ་མ་ཡིན་པ། སོ་མ་རེད་པ། ད་ཅིག་བཅོས་མ་མ་ཡིན་པ་ཟེར་དུས་སོ་སོས་འབད་རྩོལ་བྱ་མ་དགོས་པ་ལ་ཡང་ངང་ངམ་ཤུགས་ཤུགས་ཀྱིས་རྒྱུད་ལ་སྐྱེ་ཡག་ཅིག་དེ་འདྲའི་བྱུང་བ་ཡིན་ན་ད་དེ་ལ་ཡང་བཅོས་མ་མ་ཡིན་པ་ཟེར་བ་རེད་པ། བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེ་སོང་ན་ཨ་ནི་ད་ཅིག་སྡོམ་པ་ཟེར་ཡག་ཅིག་ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡག་ཅིག་དང་སྡོམ་པ་རྣམ་པར་དག་པ་ཟེར་ཡག་དེ་དུས་ཆགས་ཡོད་རེད། དེ་སྐྱེས་མ་སོང་ན་ཨ་ནི་སྡོམ་པ་རྣམ་པར་དག་པ་ཟེར་ཡག་དེ་ངེས་འབྱུང་གི་ཚུལ་ཁྲིམས་ཆགས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་རབ་བྱུང་གི་སྡོམ་པ་ཟེར་ཡག་དེ་ཕྱིའི་གི་རྣམ་པའམ་ཅིག་ག་རེ་ཞུ་རེད་པ། ཆོ་ག་ཕྱག་ལེན་ཟེར་ཡག་དེ་འདྲ་ཅིག་གཅིག་པོ་མ་ཡིན་པ། ལུས་ངག་གི་ཆོ་ག་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ནང་དོན་སྙིང་པོ་དེ་ཐར་པ་དོན་གཉེར་གྱི་བློ། ངེས་འབྱུང་གི་བསམ་པ། བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་དེ་ལ་ཡང་ང་ཚོའི་གི་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་པོ་ཏོ་བ་ཡིན་ཟེར་ཁོང་གིས་གསུང་ཞུས་པ། ཁོང་གི་གསུང་གཅིག་ནང་ལ་ཡོད་རེད། ག་རེ་ཡོད་རེད་ཟེར་ན། ཁོང་སྔོན་མ་དེ་ནི་མཁན་སློབ་ཀྱི་སྐུ་མདུན་ནས་ཨ་ནི་ག་རེ་ཟེར་དགེ་ཚུལ་སློང་གི་སྡོམ་པ་ཞུས། ཨ་ནི་ཕྱིས་སུ་དེ་ནས་རྭ་སྒྲེང་གི་དགེ་སྦྱོང་རྒན་པོ་དེ་ཙང་དེ་བསྟེན་ནས་ཨ་ནི་སྡོམ་པ་དངོས་གནས་དེ་རབ་བྱུང་ཁོང་གི་རྩ་ནས་ཐོབ་སོང་ཟེར། རྭ་སྒྲེང་གི་དགེ་སྦྱོང་རྒན་པོ་ཟེར་ཡག་དེ་ག་རེ་རེད་ཟེར་ན། འབྲོམ་སྟོན་པར་གོ་གསུང་གི་ཡོད་རེད་པ། འབྲོམ་སྟོན་པ་དེ་ག་རེ་ཟེར་ན་མི་སྐྱ་ཅིག་ཁྱིམ་པ། མི་སྐྱ་ཅིག་བྱས་ཙང་ཁོང་གི་སྡོམ་པ་དེ་དགེ་ཚུལ་སློང་གི་སྡོམ་པ་ངོ་མ་དེ་ཐོབ། དེ་མི་སྐྱ་དེ་ནས་ཐོབ་སོང་ཟེར། དེ་ག་རེ་གསུང་གི་ཡོད་ཟེར་ན། ཁོང་དེ་ནས་འབྲོམ་སྟོན་པའི་སྐུ་དྲིན་ལ་བརྟེན་ནས་ཨ་ནི་ངེས་འབྱུང་གི་བསམ་པ་ཅིག་སྐྱེས་སོང་། ངེས་འབྱུང་གི་བསམ་པ་སྐྱེས་པ་ལ་བརྟེན་ནས་སྡོམ་པ་དངོས་གནས་དེ་རྣམ་པར་དག་པ་དེ་ངེས་འབྱུང་གི་སྡོམ་པ་ཚུལ་ཁྲིམས་དེ་ཁོང་གི་རྩ་ནས་སྐྱེས་སོང་། ངོ་མ་དེ་ཞུ་ཡག་དེ་སྐོར་ཅིག་ཆོ་ག་ཕྱག་ལེན་ཙམ་དང་དེ་གཅིག་ག་རེ་ཕྱིའི་རྣམ་འགྱུར་ཙམ་རེད་མ་གཏོགས་པའི་ནང་གི་སྙིང་པོའམ་དོན་དག་པའི་སྡོམ་པའི་གི་སྲོག་འདྲ་པོ་དེ་ཐོབ་མི་འདུག་འོ་ད་དེ་འདྲས་གསུངས་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་དེའི་གི་གནད་འགག་དེ་ག་རེ་རེད། ད་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ང་ཚོས་ཅིག་ག་རེ་རེད། སྡོམ་པ་ག་རེ་རེད། ཕྱིའི་གི་རྣམ་པ་ལ་ཡོད་པ་ཙམ་དུ་མ་ཟད་ནང་དེའི་གི་དངོས་གནས་དྲང་གནས་སྡོམ་པ་ཟེར་ཡག་གི་ནང་དོན་སྙིང་པོ་དེ་ག་རེ་ཡིན་པ་དེ་ང་ཚོ་གོ་ཡག་པོ་ལོན་ཐུབ་དགོས་ཡ་དེ། དཔེར་ན་ང་འདྲ་བ་ཅིག་ཆ་མཚོན་པ་ཡིན་ན། དེ་ནས་ལོ་7ནས་ད་ཕྱི་རྒྱལ་རྩིས་ཐང་བྱས་ན་རེད། ལོ་7ནས་ཨ་ནི་ཀརྨ་པ་ཡིན་པ་ངོས་འཛིན་བྱས་པ་རེད། དེ་ནས་ཀརྨ་པ་ཡིན་པ་ངོས་འཛིན་བྱས་ནས་དེ་ནས་ཐོག་མར་དེ་ནས་ལྷ་སའི་གི་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་སྐྱབས་རྗེ་དེ་བྱམས་མགོན་ས་འདུལ་རིན་པོ་ཆེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རྣམ་གཉིས་ཀྱིས་ཨ་ནི་སྐྲ་ཕུད། སྐྲ་ཕུད་ཟེར་བ་རེད་པ། ད་དེ་སྐྲ་བཅད་འདུག་གནང་བ་རེད། དངོས་གནས་བྱས་ན་ད་སྐྲ་བཅད་ཟེར་ཡ་དེ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་རེད་འདུག་ཨ། དགེ་བསྙེན་གྱི་སྡོམ་པ་ཅིག་རེད་ཤག་ཡིན་ནའི་ད་སྐབས་དེ་དུས་ད་དགེ་བསྙེན་གྱི་སྡོམ་པ་ཞིག་དེ་ལོ་ཆུང་ཆུང་རེད་པ། དེ་མི་མང་པོ་ཞིག་དེ་ཚོ་མགོ་འཁོར་བསྡད་དེ་མ་གཏོགས་ཅིག་ག་རེ་གནང་གི་ཡོད། རིན་པོ་ཆེ་རྣམ་པ་གཉིས་ག་རེ་གནང་གི་ཡོད་མགོ་ཚོས་ཀྱི་མ་རེད་ད། ད་ཡིན་རྒྱུ་བྱས་ན་ད་དེ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་རེད་ཤག་ད་དགེ་བསྙེན་གྱི་སྡོམ་པ་ཙམ་ཞིག་མ་གཏོགས་ཐོབ་ཡོད་མ་རེད། ད་དགེ་བསྙེན་གྱི་སྡོམ་པ་དེ། དགེ་བསྙེན་གྱི་སྡོམ་པ་ངོ་མ་དེ་མ་རེད། ད་གང་ལྟར་སྐྱབས་གསུམ་འཛིན་པའི་ག་རེ་ཞུ། དགེ་བསྙེན་སྐྱབས་གསུམ་འཛིན་པ་ཙམ་ཞིག་རེད་འདུག་བ། སྐྱབས་གསུམ་འཛིན་པའི་དགེ་བསྙེན་སྡོམ་པ་མ་གཏོགས་པའི་ཅིག་ག་རེ་ཞུ། དགེ་བསྙེན་གྱི་སྡོམ་པ་ཆ་ཚང་དེ་མ་རེད། ད་དེ་ནས་དེ་དུས་སྒྲུབ་དཔོན་བདེ་ཆེན་རིན་པོ་ཆེ་སྐུ་གོང་མ་བཞུགས་ཡོད་རེད། དེ་དུས་ཙང་ད་ཁྱོད་རང་ཀརྨ་པ་ཡིན་ཙང་དམིགས་བསལ་རེད། དེ་ནས་ཡིན་དུས་ཙང་ནས་ཁོ་གྲྭ་ཆས་གོན་བཞག་འགྲིག་གི་རེད། འོ་ད་དེ་འདྲས་བྱས་བྱས་གྲྭ་ཆས་གཡོགས་རེད་མ་གཏོགས་དེ་དུས་རབ་ཏུ་བྱུང་སྡོམ་པ་ཞིག་ད་ག་གེ་ཡོད་མ་རེད། ད་དེ་ནས་རྒྱ་གར་སླེབས་ནས་2002ཀྱི་ལོ་ལ་ཡ། དེ་དུས་ཙང་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་གིས་ང་ལ་ཡང་བཀའ་སློབ་གནང་བྱས། འོ་ད་ཁྱོད་རང་དེ་ནས་ད་ད་ལྟ་བར་དུ་རབ་བྱུང་སྡོམ་པ་དེ་གས་ཞུས་མེད་ཅིག་ཞུས་ན་ཡག་རེད། འདི་ནང་ནས་ད་ཅིག་རབ་བྱུང་སྡོམ་པ་དེ་ལ་ཡང་དང་པོ་ཞུས་ཡོང་དུས་དང་པོ་དེ་ལ་བར་མ་རབ་བྱུང་ཟེར་ཡག་ཅིག་ཡོད་རེད། ད་བར་མ་རབ་བྱུང་ཟེར་ཡག་དེ་དུས་ཐེངས་དང་པོ་ཡིན། ངས་བར་མ་རབ་བྱུང་ཟེར་ཡག་དེ་གོ་ཡག་དེ། བར་མ་རབ་བྱུང་ཟེར་ཡག་ཞུ་ཡག་ཡོད་རེད། ད་བྱས་ཙང་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ནས་ཞུས་ན་ཡག་པོ་མེད་འགྲོ། སྔོན་མ་དེ་རྒྱལ་དབང་16པ་ཆེན་པོས་ཕལ་ཆེར་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་རབ་བྱུང་སྡོམ་པ་ཞུས་པ་རེད་ཟེར་དེ་འདྲའི་གསུང་སྲོལ་འདུག་བྱས་ཙང་དེ་འདྲའི་བར་མ་རབ་བྱུང་སྡོམ་པ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ཞུས། དེ་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་ཚོ་ད་བཀའ་བརྒྱུད་རང་ལུགས་དེ་དགོས་ཀྱི་ཡོད་པ་ཡིན་ཙང་། དེ་ནས་སྐྱབས་རྗེ་དེ་བྱམས་མགོན་ས་འདུལ་རིན་པོ་ཆེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེའི་སྐུ་མདུན་ནས་ཞུས་ན་ཡག་པོ་མེད་འགྲོ་ཟེར་བཀའ་སློབ་ཕེབས་སོང་། བཀའ་སློབ་ཕེབས་པ་ནང་བཞིན་གྱི། དེ་ནས་བྱམས་མགོན་ས་འདུལ་རིན་པོ་ཆེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ལ་ཡང་སྙན་སེང་ཞུས་ནས་རིན་པོ་ཆེ་རྣམ་པ་གཉིས་ཀ་དེ་ཡག་པོ་ཞེ་དྲག་འདུག་དེ་ནས་ད་ཡག་པོ་ཞེ་དྲག་འདུག་གསུངས། དེ་ནས་དེ་དུས་ཙང་ནས་སྐུ་སྒེར་ཡིག་ཚང་ལ་སྐུ་ངོ་བློ་བཟང་སྦྱིན་པ་ཡོད་རེད། སྐུ་སྒེར་དྲུང་ཆེ། ཁོང་བརྒྱུད་ནས་ཨ་ནི་སྙན་སེང་ཕུལ་བྱས། སྐྱབས་མགོན་རིན་པོ་ཆེ་ལ་ད་བར་མ་རབ་བྱུང་གི་སྡོམ་པ་དེ་ཨ་ནི་གནང་རོགས་གྱིས། ཨ་ནི་དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་ཚོ་ད་ཅི་ཡང་བཀའ་བརྒྱུད་རང་ལུགས་ཁོ་རང་བརྒྱུད་པ་རུ་འཛིན་དགོས་ཡོད་ཙང་དེ་ཚོ་ཨ་ནི་ད་ག་རེ་ཟ། བྱམས་མགོན་ས་འདུལ་རིན་པོ་ཆེ་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་མ་འོངས་པ་ལ་ཞུ་ཡག་ཐུགས་འཆར་གཞི་ཡོད་ཟེར་སྙན་སེང་ཕུལ། སྙན་སེང་ཕུལ་ནས་སྐྱབས་མགོན་རིན་པོ་ཆེ་གིས་ཞལ་བཞེས་གནང་སོང་། ཨ་ནི་བྱས་ཙང་དེ་2002ཀྱི་ལོ་ལ་རེད། དེ་དུས་ཙང་ང་ལོ་16རེད། དེའི་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རབ་བྱུང་སྡོམ་པ་བར་མ་རབ་བྱུང་སྡོམ་པ་གནང་བ་རེད། བར་མ་རབ་བྱུང་གི་སྡོམ་པ་གནང་བའི་ཉིན་མོ་དེ་ལ་ཡང་། བར་མ་རབ་བྱུང་དང་དགེ་ཚུལ་སྡོམ་པ་གནང་བའི་སྐབས་ལ་གཉིས་ཀ་མཉམ་དུ་གནང་སོང་། དང་པོ་ང་ཚོས་ཞུ་དུས་ཙང་ནས་བར་མ་རབ་བྱུང་མ་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་མཉམ་དུ་གནང་སོང་། མཉམ་དུ་གནང་སོང་། ཨ་ནི་ ཕལ་ཆེར་དགོངས་པ་དགོངས་གཞི་ཁྱད་པར་ཅན་འདུག་སེ་ཡོད་ས་རེད། ད་ཡིན་པས་ནས་དེའི་གཞུག་གུ་དེ་ལ་ཡང་ཨ་ནི། དེ་དུས་ད་སྐབས་དེ་དུས་ཙམ་ད་ངས་དང་པོ་བར་མ་རབ་བྱུང་སྡོམ་པ་མ་གཏོགས་པའི་དགེ་ཚུལ་གྱི་སྡོམ་པ་དེ་ཅིག་རྗེས་མ་དེ་བསམ་གྲུབ་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ཞུ་བ་བསམ་དྲན་ནས་སྐྱབས་མགོན་རིན་པོ་ཆེ་དེ་དུས་མཉམ་དུ་གནང་སོང་། ཨ་ནི་དེ། ཨ་ནི་དེ་འདྲ་ཡིན་དུས་ཙང་ད་དེའི་གཞུག་གུ་དེ་ལ་ཡང་ང་ཚོ་དེ་ག་ཚོད་བཀའ་བརྒྱུད་ང་ཚོ་བཀའ་བརྒྱུད་ནང་ལོགས་ལ་ཡང་སྐད་ཆ་རུ་བཤད་མཁན་དེ་འདྲ་བྱུང་བ་རེད། ད་ཁོ་ད་ཅིག་དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་ཚོ་བཀའ་བརྒྱུད་རང་ལུགས་ལ་ཞུ་དགོས་པ་རེད། ད་དེ་མ་ཞུས་བྱས་བྱས་དེ་ཅིག་དེ་ཅིག་འགྲིག་ཡོད་མ་རེད་ཟེར་རོ། དེ་འདྲའི་སྐད་ཆ་བཤད་མཁན་རུ་བྱུང་སོང་། ད་ཡིན་ནའི་སྐབས་དེ་དུས་ཙང་ནས་སྐད་ཆ་དྲང་པོ་བཤད་པ་ཡིན་ན་ད་ངས་ག་རེ་ཞུ་བ་ད་ཅིག་འདུལ་བ་སློབ་སྦྱོང་གང་བྱས་ཡོད་མ་རེད་ལ། ད་ཅིག་ད་བར་མ་རབ་བྱུང་ཟེར་ཡ་དེ་ད་བར་མ་རབ་བྱུང་ཟེར་ཡ་དེ་ཅིག་ག་རེ་ཞུ་བ་སྡོམ་པ་དངོས་གཞི་མ་ཡིན་པ་བྱས། རབ་བྱུང་སྡོམ་པ་དངོས་མ་ཡིན་པ་བྱས། གང་ལྟར་ཅིག་རབ་བྱུང་གི་རྟགས་ཆ་ལུགས་གོན་ཆོག་ཡ། ཁྱིམ་པའི་གི་རྟགས་དང་སྤངས་ནས་རབ་བྱུང་གི་རྟགས་ཆ་ལུགས་གོན་ཆོག་ཡ་ཙམ་ཞིག་མ་གཏོགས། ཅིག་སྡོམ་པ་ཅིག་ག་རེ་ཞུ་ངོ་མ་དེ་ཆགས་མེད་པ་འདྲ། ད་དེ་ནས་ཡིན་དུས་ཙང་ནས་ད་དེའི་གཞུག་གུ་དེ་ལ་ད་དགེ་ཚུལ་གྱི་སྡོམ་པ་དེ་ཅིག་བཀའ་བརྒྱུད་རང་ལུགས་ཀྱི་དགེ་ཚུལ་སྡོམ་པ་ཡང་བསྐྱར་ཞུ་དགོས་ཡ་དང་མེད་བསམ་པ་རབ་ཅིག་ཡང་དོགས་ག་རེ་ཞུ་བ་ཅིག་དོགས་པ་རབ་ཅིག་བྱུང་། ད་ནང་བཞིན་གྱི་དགེ་སློང་སྡོམ་པ་དེ་ཚོ་ཞུ་དེ་འདྲ་ཅིག་བསམ་བློ་དེ་འདྲ་ཅིག་ག་རེ་ཐེ་ཚོམ་རུ་ཅིག་ཡོད་པའི་སྐབས་ལ་ཡ་ཨ་ནི་དེ་འདྲ་ཅིག་དུས་ཚོད་མང་པོ་ཅིག་ཕྱིན་པ་རེད། དེའི་གཞུག་གུ་དེ་ལ་ཡ། ད་བཀའ་བརྒྱུད་སྨོན་ལམ་གྱི་ཐོག་ལ་ཡང་དངོས་སུ་ལས་ཀ་རུ་བྱས་དེ་འདྲ་བྱས་ཡོད་དུས་ཙང་ནས་ཨ་ནི་གཞི་ནས་ཅིག་འདུལ་བའི་ཐོག་ལ་ཡང་སློབ་སྦྱོང་རུ་བྱས་བྱས་ག་ལེ་ག་ལེ་ག་རེ་ཞུ་རེད་ད་གོ་རྟོགས་རུ་མང་པོ་སྤེལ་ཡོང་དུས་ཨ་ནི་གཞི་ནས་ཅིག་དངོས་གནས་དྲང་གནས་ད་སྔོན་མ་ཅིག་སོ་སོའི་གི་ཅིག་དེ་ག་ཅིག་ག་རེ་ཞུ་རེད་ཅིག་བྱ་ཡག་དེ་ཚང་མ་ལོ་ཏག་ཏག་ཞིག་བསྡད་མི་འདུག་བསམ་བསམ་རུ་ཅིག་ད་དངོས་གནས་དྲང་གནས་སྡོམ་པ་རྣམ་པར་དག་པ་ཞིག་ཅིག་སྔོན་མ་བྱེད་ཀྱི་ཡོད་དེ་ཚང་མ་འགྲིག་མི་འདུག་ཡང་བསྐྱར་འགོ་ནས་བྱེད་དགོས་ཟེར་བསམ་བསམ་རུ་སྐྱེ་ང་རེད་འདུག་བ། དེ་ནས་ཡིན་དུས་ཙང་ནས་ད་ལྷག་པར་དུ་སྡོམ་པ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེད་པར་བྱེད་པ་ལ་ངེས་འབྱུང་གི་བསམ་པ་ཅིག་བརྟན་པོ་ཅིག་མེད་པ་ཡིན་ན་སྡོམ་པ་བརྟན་པོ་ཅིག་ཡོང་ཡ་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཚང་མ་ལོ་ཅིག་ལམ་ལུགས་སྲོལ་རུ་བྱས་བྱས་ད་གྲྭ་པ་བྱས་བཙུན་མ་བྱས་ད་ལམ་ལུགས་སྲོལ་ཙམ་ཞིག་བྱས་དྲང་ལྟར་དངོས་གནས་དྲང་གནས་སོ་སོའི་གི་ཅིག་དངོས་གནས་ཞེ་ཐག་པ་ནས་བསམ་བློ་དཔེ་གཏིང་ཟབ་མོ་བཏང་བྱས་དེ་འདྲའི་གི་ཐོག་ནས་དཔེ་ཅིག་ག་རེ་ཞུ་རབ་ཏུ་བྱུང་ཡིན་ཟེར་ཡ་དེ་དཀོན་པོ་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་བར་དུ་ཅིག་ག་རེ་ཞུ་རེད་ད་མི་མང་པོ་ཅིག་ཟེར་བ་ད་ཁོ་པའི་དགེ་སློང་སྡོམ་པ་མ་ཞུས་བྱས་ད་བར་ཕྱིན་ད་ག་འདྲ་ཞིག་ཡིན་ན་བསམ་བསམ་རེད། དེ་འདྲ་ཅིག་ང་ཚོ་ནང་ལོགས་བཤད་བསྡད་མཁན་མང་པོ་ཡོད་ས་རེད། ཡིན་ན་ཡང་ད་ངེད་ཀྱི་གཙོ་བོ་དེ་ག་རེ་ཟེར་ན་ག་རེ་ཞུ་རེད་ཅིག་དངོས་གནས་ངེས་འབྱུང་གི་བསམ་པ་ཅིག་མ་སྐྱེས་པ་ཡིན་མིན་ན་ཅིག་དགེ་ཚུལ་སློང་གི་སྡོམ་པ་ཟེར་ཡ་དེ་དངོས་གནས་དྲང་གནས་ག་རེ་ཞུ་རེད་ད་ཅིག་པའི་ག་རེ་ཞུ་རེད། ཁོ་རང་གསུངས་ན་ཕན་ཡོན་དེ་ཡོད་ཀྱི་རེད་དེ་ཡིན་ན་ཡང་ག་རེ་ཞུ་རེད་ཐར་འདོད་ཀྱི་ཚུལ་ཁྲིམས་ཟེར་ན་འདྲ་འདུག་ཚུལ་ཁྲིམས་རྣམ་པར་དག་པ་ཆགས་ཅིག་དཀའ་ལས་ཁག་པོ་ཞིག་ཆགས་འདུག་ལྷག་པར་དུ་ད་དེང་སང་དུས་ཚོད་དེ་སྔར་དང་འདྲ་གི་མ་རེད། ང་ཚོ་སྔོན་མ་ཅིག་སྔར་གྱི་དམ་པ་གོང་མ་ཚོའི་གི་དུས་རབས་དང་མི་འདྲ། དེང་སང་གི་དུས་ཚོད་འདི་དངོས་གནས་དྲང་གནས་ཀྱི་ད་ཅིག་འཕེལ་རྒྱས་མགྱོགས་པོ་ཞེ་དྲག་ཡོད་བསྡད་པ། ད་ནང་བཞིན་གྱི་ད་ཅིག་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེན་པོ་ཕྱིན་རྗེས་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་ཕྱི་ནང་གི་ག་རེ་རྣམ་གཡེང་མང་པོ་ཞེ་དྲག་ཡོད་བསྡད་པ། ད་ནང་བཞིན་གྱི་དཔེར་ན་ང་རང་རུ་ཆ་མཚོན་པ་ཡིན་མིན་ན་ད་ཅིག་ཆོས་ཕྱོགས་ཙམ་དུ་མ་ཟད་པའི་ཨ་ནི་ད་ཅིག་ཆབ་སྲིད་དང་། ད་ནང་བཞིན་གྱི་མི་རིགས་གཞན་དང་། ད་ནང་བཞིན་རིག་གཞུང་གཞན་དང་མང་པོ་ཅིག་ལ་ཡང་འབྲེལ་བ་རུ་ཆགས་ཏེ་ཡོད་དུས་ཙང་འདི་འདྲ་ཅིག་གི་དཔེ་ཟང་ཟིང་དང་། དེ་འདྲ་ཅིག་གི་ག་རེ་ཞུ་རེད། རྣམ་གཡེང་ཆེན་པོ་རུ་ཡོད་བསྡད་པ། དེ་འདྲ་ཅིག་གི་ནང་ལོགས་ལ་ཡང་ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ད། ཅིག་ངེས་འབྱུང་གི་བསམ་པ་བརྟན་པོ་རུ་ཅིག་དང་། དེ་ནས་ཅིག་ག་རེ་ཞུ་རེད་ད། ཅིག་ཐར་འདོད་ཀྱི་བསམ་པ་བརྟན་པོ་ཅིག་མེད་པ་ཡིན་མིན་ན། ད་ཅིག་སྡོམ་པ་རྣམ་པར་དག་པ་ཡོང་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཡིན་བསྡད་པ་ཅིག་ངོ་སྤྲོད་རུ་དེ་འདྲ་བྱུང་སོང་། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་རང་གིས་ནས་ད་ལྟ་འབད་རྩོལ་བྱས་བྱས་སོ་སོའི་རྒྱུད་ལ་ཅིག་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་སྐྱེ་ཡ་རུ་ཅིག་ དེ་འདྲ་ཅིག་སྐྱེ་ཡག་གི་འབད་རྩོལ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མ་འོངས་པ་ལ་ཡང་ཅིག་དེ་འདྲའི་གི་དཔེ་ངེས་འབྱུང་གི་བསམ་པ་ཡང་དག་པ་ཅིག་ག་ལ་གང་འཚམ་རབ་ཞིག་དཔེ་དེ་དཔེ་ཚད་མཐོ་པོ་ཞེ་པོ་ཅིག་དེ་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ག་ལ་གང་འཚམ་རབ་ཅིག་བྱུང་སོང་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་ཐར་པའི་གི་སྡོམ་པ་ཕུན་སུམ་ཚོགས་པ་ཆ་ཚང་བ་ཞུས་བྱས། ཨ་ནི་ཅིག་སོ་སོའི་གི་སོ་སོ་དེ་ཤི་བའི་སྐབས་ལ་ཡང་དེ་ནི་དཔེ་ཅིག་རབ་ཏུ་བྱུང་བའི་རྟེན་དེ་འདྲ་ཅིག་གི་ཐོག་ལ་ཡང་དཔེ་ཤི་ཐུབ་པ་ཅིག་བྱུང་ན། ཨ་ནི་ང་རང་ཡིན་ན་ཅིག་བློ་བདེ་པོ་ཅིག་ཡོང་ཡ་རབ་ཅིག་དེ་འདྲ་ཅིག་ཡོང་ས་རེད་བསམ་དེ་འདྲ་དྲན་འདུག་དེ་ཡིན་དུས་ཙང་ངས་དེ་འདྲ་ཅིག་ད་ཅིག་སོ་སོ་ལ་ད་ཅིག་རེ་བ་ཟེར་ན་འདྲ་འདུག་རེ་བ་དེ་འདྲ་རུ་བཏོན་བྱས། ད་ཅིག་རེ་བ་ཚད་མཐོན་པོ་རུ་དེ་འདྲ་བཏོན་བྱས་ཡོད་པ་ཡིན་དུས། དེའི་རྒྱུ་མཚན་དེ་ད་ལྟ་བར་དུ་ཨ་ནི་ད་ག་རེ་ཞུ་རེད། ག་རེ་ཞུ་རེད། ད་ཅིག་ད་ལྟ་བར་དུ་འདི་འདྲ་ཞིག་ཡོང་དགོས་ཡ་རྒྱུ་མཚན་འདི་ཅིག་ཡིན། ད་མདོར་ན་ངས་འདི་དོན་དག་རྡོག་རྡོག་ཏུ་ག་རེ་ཞུ་རེད་ཟེར་ན། ད་ཅིག་གཞི་གསུམ་གྱི་ཕྱག་ལེན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་འདུལ་བའི་ནང་ལ་ཕྱག་ལེན་མང་པོ་ཅིག་ཡོད་པའི་ནང་གཞི་གསུམ་ཕྱག་ལེན་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་ང་ཚོས་གཞི་གསུམ་ཕྱག་ལེན་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོང་ཡ་ཅིག་འབད་རྩོལ་བྱས། ཅིག་ག་རེ་ཡག་པོ་བྱུང་ན་བསམ་ནས་ང་ཚོས་ཞིབ་འཇུག་རུ་བྱས་པ་ཡིན། ཞིབ་འཇུག་བྱས་པ་ཡིན་ནའི་ང་ཚོས་ད་ཅིག་ད་ལྟའི་གི་ད་ཅིག་དགོན་པ་ག་རེ་དགོན་པ་ཁག་ནང་ལ་གཞི་གསུམ་གྱི་ཕྱག་ལེན་ཕུན་སུམ་ཚོགས་པ་ཅིག་ཡོང་ཡ་ལ་དཀའ་ལས་ཁག་པོ་རེད་ཤག་ད་ཅིག་འདུལ་བའི་གྲྭ་ཚང་རུ་ཅིག་འདུལ་བ་གཅིག་པུ་པའི་ཆེད་དུ་མངགས་ནས་ཉམས་ལེན་བྱས་རྗེས་དེའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་པའི་ག་རེ་རེད། ད་པའི་དུས་ཚོད་དང་དེའི་ཐོག་ལ་ཡང་པའི་དངོས་གནས་དྲང་གནས་ཀྱི་པའི་ག་རེ་རེད། ད་བསམ་པ་ཞེ་ཐག་པ་ནས་ཉམས་ལེན་བྱེད་མཁན་དེ་འདྲ་ཅིག་ད་གང་ལྟར་པའི་དགེ་འདུན་བརྒྱ་ཕྲག་གཅིག་ཙམ་རུ་བྱུང་བ་ཡིན་མིན་ན། ཨ་ནི་ཅིག་གཞི་གསུམ་གྱི་ཕྱག་ལེན་རྣམ་པར་དག་པ་རུ་ཅིག་ཡོང་ས་རེད་བསམ་ས་རུ་ཅིག་མ་གཏོགས་པའི་ད་ད་ལྟའི་གི་དགོན་པ་ཁག་ནང་ལ་གཞི་གསུམ་གྱི་ཕྱག་ལེན་རྣམ་པར་དག་པ་ཅིག་ཡོང་བ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ནས་ཡིན་དུས་ད་ང་ཚོ་ཅིག་གཞུང་ལུགས་དཔེ་ཆ་དེ་ཚོ་བལྟ་ཡོང་དུས་ཙང་ང་ཚོའི་ནང་དེ་ནས་པའི་ང་ཚོ་ཚང་མ་ལོ་ཅིག་མ་འགྲིག་པ་རྐྱང་རྐྱང་མ་གཏོགས་ཅིག་འགྲིག་བསྡད་མཁན་དེ་ཞེ་དྲག་མི་འདུག་བ། ད་མ་གཞི་ཕྱོགས་གཅིག་ནས་འདི་ཡིན་ས་རེད། ཕྱོགས་གཅིག་ནས་ཅིག་དངོས་ཡོད་གནས་ཚུལ་དེ་དང་སོ་སོའི་རེ་བ་རྒྱག་ཡ་དེ་དངོས་ཡོད་གནས་ཚུལ་དེ་ཁོ་ཧེ་བག་ཆེན་པོ་ཡོད་རེད་བ། རེ་བ་དེ་ད་ཁོ་ག་རེ་ཡིན་ནའི་རྒྱབ་ཆོག་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་དེ་ལ་རེ་བ་རྒྱབ་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་མ་རེད་བ། ད་ཅིག་ག་ཚོད་ཐུབ་ཐུབ་རུ་ཅིག་མ་གཏོགས་པའི་ཅིག་གི་པའི་རེ་བ་མཚམས་མཚམས་ང་ཚོའི་རེ་བ་རྒྱག་ཡ་དེ་དངོས་ཡོད་གནས་ཚུལ་དེ་གཉིས་ཐག་རིང་ཐག་རུ་ཆོད་ཅིག་ཡང་དེ་འདྲས་ཀྱི་དཀའ་ངལ་ཅིག་ཡོང་བསྡད་འདུག་གང་ལྟར་ག་རེ་ཡིན་ནའི་མིན་ནའི། གང་ལྟར་ཅིག་སྔོན་མ་ནས་ཅིག་འདུལ་བའི་གྲྭ་ཚང་རུ་དེ་འདྲས་བྱུང་བ་ཡིན་མིན་ན། མ་འོངས་པ་ལ་སྡོམ་རྒྱུན་སྤེལ་ཡ་ཡིན་ན་རེད། ད་ནང་བཞིན་ཅིག་གཞི་གསུམ་གྱི་ཕྱག་ལེན་ག་རེ་ཆ་ཚང་བ་ཅིག་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོང་ཡ་ལ་ཅིག་དེ་འདྲས་ཅིག་མེད་ཀ་མེད་རུ་ཅིག་སྔོན་མ་བོད་ལ་ཡིན་ན་འདུལ་བའི་གྲྭ་ཚང་དེ་འདྲས་ཡོད་པ་རེད་འདུག་ད་ནང་བཞིན་རྒྱ་ནག་ད་ལྟ་བའི་རྒྱ་བརྒྱུད་ནང་བསྟན་ལ་དེ་འདྲ་ཡོང་གི་འདུག་བྱས་ཙང་ད་གང་ལྟར་ངས་དེ་འདྲ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོས་ཅིག་སྤྱོད་ལམ་འདུལ་བའི་ཕྱག་ལེན་དེ་ཚོ་ཨ་ནི་ད་གལ་ཆེན་པོ་བྱུང་ཡ་ཅིག་ང་ཚོའི་བཀའ་བརྒྱུད་སྨོན་ལམ་ཐོག་ལ་ཡང་འབད་རྩོལ་བྱས་ཡོད་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ཚང་མས་ཅིག་མུ་མཐུད་ནས་བཀའ་བརྒྱུད་སྨོན་ལམ་དེ་ཡག་པོ་བྱུང་ཡ་ལ་གཙོ་བོ་གཅིག་དེ་ཨ་ནི་ཅིག་དགེ་འདུན་པ་ཚོས་ཀྱི་སྤྱོད་ལམ་གྱི་གོ་རྟོགས་གོང་འཕེལ་གཏོང་ཡ་སོ་མར་བས་ད་ཅིག་སོ་སོའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒྲུབ་མི་ནུས་པའི་བཅས་པ་ཟེར་ཡ་ཡོད་མ་རེད། ག་རེ་ཟེར་ན་སོ་སོས་བྱེད་མ་ཐུབ་པ་ཅིག་ཟེར་ཡ་དེ་འདྲ་གི་བཅས་པ་ཅིག་ཡོད་མ་རེད། དཔེར་ན།